ཨོ་བཀྲ་ཤིས་བདེ་ལེགས། ད་ལྟའི་ད་གནས་ཚུལ་ཅིག་ཐོབ་རྒྱག་དགོས་ཅིག་ཞུ་དགོས་བྱུང་སོང་། སྤྱིར་བཏང་ད་ངས་ཀྱི་ད་ཞུས་ནས་ཆོས་མཐོང་མི་འདུག་ཡིན་ནའི་ད་འདི་གནད་འགག་ཆགས་ཀྱི་འདུག་རེད་བ། ད་ལྟའི་གི་སྤྱི་ཚོགས་ནང་ལ་མི་མང་གི་སེམས་ནང་ལ་ཟེར་བ་ད་ང་རང་ཚོ་མི་མང་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཧ་ལས་པའི་གི་ད་ལྟ་ད་སེམས་འཚབ་བྱུང་བསྡད་པ་ཅིག་འདི་ག་རེ་ཞུས་པ་ཡིན་ན། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དང་། ད་ད་ལྟའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ད་བཟོ་ཚོགས་ཟེར་བ་རེད་བ། རྒྱུན་ལས་ཁག་ཅིག་གིས་ད་འདི་ག་ད་གང་ལྟར་བོད་མི་གི་བོད་མི་སྒྲིག་འཛུགས་ཀྱི་ད་སྦོ་ལུག་ཡ་དམངས་གཙོ་སྦོ་ལུག་ཡ་བཟོས་པ་རེད། དམངས་གཙོ་གི་ཀ་བ་གསུམ་ནང་ནས་ཀ་བ་གཅིག་གཏོར་བཤིག་བཏང་པ་རེད་བ། ད་འདི་democratic system འདི་ད་breakdown ཟེར་བ་རེད། གང་ལྟར་ཅིག་སྒྲིག་འཛུགས་ཀྱི་རྣམ་པ་དེ་མེད་པ་བཟོས་པ་རེད། གང་དོན་དག་ཡིན་ངེས་དེ། དམངས་གཙོ་གི་སྒྲིག་འཛུགས་ཟེར་དེ་དམངས་གཙོ་དམངས་གཙོ་ཟེར་དེ་བའི་སྒྲིག་འཛུགས་ཟེར་དེ་འདིའི་ནང་ལ་ཡ་ཀ་བ་གསུམ་ཚང་དགོས་ཡ་ཅིག་དགོས་ཀྱི་ཡོད་རེད། ད་འགྲོ་སྟངས་དེ་རེད་བ། ད་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ད་ངས་ནམ་རྒྱུན་ནས་སྐད་རྒྱབ་སྡོད་ཡ་དེ་སྤྱི་འཐུས་བདམས་དུས་སྒང་ལ་གཟབ་གཟབ་གནང་དགོས་ཀྱི་འདུག་ལྷག་པར་དུ་ངས་ད་ལན་ད་ཟླ་བ་ཁ་ཤས་ཤིག་ནང་ལ་ངས་དམིགས་བསལ་གྱི་གདན་ས་གསུམ་ལ་ཡ་ད་ངས་ཞུས་པ་རེད། རེད་བ། ད་འདི་ཁ་ཤས་ཀྱིས་སྒྲོ་བཏགས་ནས་གདན་ས་ལ་ཁ་བཏང་གི་ཟེར། ད་སྤྱི་ཡོངས་ཀྱི་ད་བཤད་བསྡད་ཀྱི་འདུག་སྙིང་རྗེ་ཁོ་ཁ་ནས་ཁ་མི་འདུག་ད་ཁོ་རང་གི་འདི་རེད་བ། ད་གསལ་པོ་ཞུ་ཅིག་ད་གདན་ས་ལྷག་པར་དུ་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་གི་གཙོས་པའི་གི་ད་དགོན་སྡེ་ཁག་གི་ད་བདམས་བཞག་པའི་གི་ད་དགེ་ལུགས་པའི་སྤྱི་འཐུས་ཡིན་ཟེར་མཁན་ཅིག་འདི་ཡ་བཏང་ཡ་འདི་ད་ག་སེ་མི་ལྐུགས་པ། མི་སློབ་སྦྱོང་མེད་མཁན་དམངས་གཙོ་གི་འགྲོ་སྟངས་མ་ཤེས་མཁན་ཅིག་ལ་ཡ་ད་ཡ་བདམས་བཞག་པའི་གི་གནས་ད། ད་འདི་གི་ད་རྟགས་གསལ་པོ་དེ་རིང་དེ་སྟོན་སོང་བསམ་གི། དང་པོ་དེ་ངས་འདི་མར་ཅིག་བཏང་གི་ཡིན་རེད་བ། འདི་གསན་གནང་རོགས་རྣམ་པ་ཚོ། ཨོ་སོང་ཀ་མེད་པ་བཟོས་ཚར་བ། ད་འདི་སྤྱི་ཚོགས་ནང་ལ་ཀ་བ་གཅིག་མེད་པ་ཆགས་ཚར་རེད་ཟེར་གི་འདུག་ད་ལྟ་མ་རེད། ང་ཚོ་ཀ་བ་གསུམ་གངས་ཅན་སྐྱིད་ལྗོངས་ལ་ཁྲ་འདི་ག་བསྡད་བསྡད་པ་རེད། ད་གསན་སོང་ཨ། ངས་ཚང་མ་བཏང་མི་དགོས་ཅིག་རེད་བ་ད། ད་དམངས་གཙོའི་ཀ་བ་གསུམ་གཏོར་ཡོད་མ་རེད། ད་དམངས་གཙོ་རང་འཇགས་ཡོད་རེད་ཟེར་གི་འདུག་བ། ད་དམངས་གཙོའི་ཀ་བ་གསུམ་དང་དམངས་གཙོ་གི་སྒྲིག་འཛུགས་སྦོ་ལུག་བྱུང་མཁན། སྒྲིག་འཛུགས་གཏོར་མཁན། མེད་པ་བཟོ་མཁན། རེད་བ། ད་འདི་སུ་རེད། ད་ལྟའི་གི་སྤྱི་འཐུས་ཀྱི་ད་འདི་རེད་ད། ག་སུ་རེད། རྒྱུན་ལས་ཚོ་རེད་ད། ད་སྤེན་པ་ད་འདི་ནང་ལ་ཚོགས་གཙོ་ཁོ་རང་ཨ་ལས་ངས་ཁ་སང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་འདུག་སེ་གནང་པ་ད་ག་ཚོགས་གཙོ་དགོངས་པ་ཞུས་སོང་བ། ག་ཅི་ནས་དགོངས་པ་ཞུས་པ་རེད། གནོང་ངོས་ལེན་བྱས། ནོར་འཁྲུལ་ངོས་ལེན་བྱས། ད་མ་ཤེས་པའི་དབང་གིས་ནོར་འཁྲུལ་ངོས་ལེན་བྱས་པའི་རྐྱེན་གྱིས་ད་ཁོ་རང་དགོངས་པ་ཞུས་སོང་བ། ཞུ་དགོས་བྱུང་སོང་བ། སྤྱི་འཐུས་ཚོགས་གཙོ་དགོངས་པ་ཞུ་ཡོང་དུས་སྒང་ལ་ཚོགས་གཞོན་ཁ་ཚུམ་བསྡད་འདུག་བ། ད་ཚོགས་གཞོན་དང་འདི་གའི་དེ་རྒྱུན་ལས་དེ་ཁ་ཁ་བསྡད་ཡོད་རེད་ད། མཐོང་སོང་ད། ཟམ་གདོང་རིན་པོ་ཆེ་གིས་ད་ལྟའི་གི་སྤྱི་ཚོགས་ནང་ལ་དངོས་གནས་མི་མང་ནང་ལ་སེམས་འཚབ་སླེབས་བསྡད་ཡ། དམངས་གཙོའི་ཀ་བ་སྦོ་ལུག་བྱུང་ནས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་དམངས་གཙོ་ངས་རྟག་པར་སྐད་རྒྱག་གི་ཡོད་ད། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོའི་ཀ་བ་དེ་སྦོ་ལུག་བཅུག་མཁན་དེ་རེད་བ། ད་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་གཙོས་པའི་རྒྱུན་ལས། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ད་གསལ་པོ་རེད་བ། ཁ་སང་ཉིན་ཤར་ད་ལྟ་སྲིད་སྐྱོང་གི་མི་སྒེར་ལྷོ་ཕྱོགས་ལ་ཡ་མིས་དྲི་བ་བཏང་བ་ཅིག་ལན་དེ་ལ་ཡ་ད་གུ་ཡངས་བཏང་མ་སོང་། གུ་ཡངས་བཏང་མ་རྐྱེན་གྱིས་ད་མཐོང་སོང་ཟེར་སོང་རེད། ཁོས་ད་ལྟ་ཁོ་པའི་སེམས་ཀྱི་གཏིང་ནས་ཨ་འདྲ་ཨ་འབྲུག་ཚེ་བརྟན་ད་ག་རེད་བ། ཁོ་ཁ་མཆུ་ཨང་20་པ་ནང་ལ་ཡོད་ན་མེད་ན་ཅིག་རེད་བ། ད་ཁོ་དཀྲུག་ཤིང་རྒྱག་མཁན་ཅིག་རེད་བ། འདི་རི་བོ་དགེ་ལྡན་པའི་གི་དགེ་བཤེས་ལྷ་རམས་པ་ཞུ་བོ་ཡིན་ཟེར་མཁན་མི་ཅིག་གིས་རེད་བ། ཨ་ནི་རི་བོ་དགེ་ལྡན་པའི་གི་སྤྱི་འདིར་ད་སྤྱི་འཐུས་སྐུ་ཚབ་ཅིག་གིས་ད་ཁ་མཆུ་ཨང་20་པ་ནང་ལ་འཛུལ་ནས་ད་ག་ད་སྲིད་སྐྱོང་མཉམ་དུ་ལ་སྦྱར་ནས་ད་ག་ད་ཁ་མཆུ་ཨང་20་པ་དྲང་པོ་བྱུང་མ་སོང་མདོག་མདོག་ད་ག་ད་བཤད་དགོས་ལ། དེ་འདྲའི་གི་རྐྱེན་གྱིས་ནས་སོ་སོ་སྒེར་ནད་ཀྱི་ཐོག་ནས་ད་ག་ད་དམངས་གཙོ་ཀ་བ་གསུམ་གྱི་གཅིག་སྦོ་ལུག་གཅིག་བཅག་པ་རེད་བ། གཏོར་བ་རེད་བ། འདི་ནང་ལ་ཁོ་རང་ལག་པ་ཡོད་མཁན་ལག་པ་གཏེར་དཔོན་ཅིག་རེད་བ། དུས་གང་ད་རེད་བ། ད་དུང་ཡིན་མ་དོན་བྱས། འབྲོང་བསད་པའི་མ་བྱས་རྔ་མའི་དར་ཆ་བཞག་ཟེར་མཁན་འདི་རེད་ད། རེད་བ། མཐོང་སོང་ཨ། ཟམ་གདོང་ད་ད་ལྟ་ཁོས་བཤད་ཡ་དེ་དོན་དག་ཡིན་ཉིན་ག་རེ་ཟེར་དགོས་རེད། ཟམ་གདོང་རིན་པོ་ཆེ་གི་སྐད་ཆ་འདི་འགྲིག་མ་སོང་དོན་དག་བཤད་དགོས་རེད། ད་མིང་བཏོན་ནུས་ཀྱི་ཡོད་མ་རེད། རེད་བ། རེད་བ། ངས་ཁ་སང་ནས་ཞུས་སོང་ཨ། རྒྱལ་བ་རིན་པོ་ཆེ་གིས་གང་ལྟར་དངོས་གནས་དྲང་གནས་པའི་ཞུ་བ་གཅིག་པའི་དུས་ཚོད་མང་པོ་བཏང་གནང་ནས་ལྕགས་རི་རིན་པོ་ཆེ་འདི་དོན་ཚན་རེ་རེའི་ཐོག་ནས་སྟབས་སྒྲིག་གནང་ནས་བཞག་ཡོད་པ་འདི་ལ། རེད་བ། ད་འདི་མི་དེ་ཚོའི་རིགས་འདི་གིས་ད་འགྲིག་མ་སོང་མདོག་མདོག་གང་ལྟར་འདི་གི་ད་གང་ལྟར་འདི་གི་འདི་ལ་ད་གང་ལྟར་སྐྱོན་བཏགས་ཡོང་གི་རེད་བ། སྐྱོན་བཏགས་ད་གང་ལྟར་ཁྱོད་ལ་དགོས་ན་གཡག་ཟེར། ད་གང་ལྟར་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ད་གང་ལྟར་དམངས་གཙོའི་སྒྲིག་འཛུགས་སྦོ་ལུག་བཅུག་རེད། ལ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་བོད་མིའི་སྒྲིག་འཛུགས་དེ་སྦོ་ལུག་བཅུག་སོང་ཨ། ད་མི་མང་ནང་ལ་སེམས་འཚབ་སླེབས་ནས་སླེབས་ཙང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཕེབས་ནས་གང་ལྟར་འདི་གི་དེ་མར་འདུག་བྱས་བང་བྱས་ནས་མར་ད་གང་ལྟར་མི་མང་ཚང་མ་གཉིད་སད་ཡ་བྱས། མི་མང་ཚང་མ་མགོ་ཚོས་ཡ་བཟོས་སོང་ཨ། གང་ལྟར་ཁོ་རང་ཚོ་ལྟོ་གྲོད་ཁོག་སྐྱེས་ནས་ཡི་གེ་སྤྱི་འཐུས་ནང་སླེབས་ནས་བསྡད་བསྡད་དུས་གང་ལ་སྤྱི་འཐུས་ཀྱི་རྒྱུན་ལས་ནང་བསྡད་ནས་རེད་བ། ད་ལས་ཀ་ག་རེ་བྱེད་དགོས་རེད། ཁ་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཟེར་བའི་ཞུ་བ་མིག་བཙུམ་ཁ་བྱས་ཏེ་ཞུ་བ་བྱེད་ཀྱི་ཡོད་རེད། བཀའ་དྲིན་རྗེས་དྲན་ཞུ་བ་བྱེད་ཀྱི་ཡོད་རེད། དབུ་མའི་ལམ་རྒྱབ་སྐྱོར་ཡོད་ཞུ་བ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ་ལས་ཀ་ཁ་དངོས་སུ་ལས་ཀ་བྱས་ད་མཐོང་སོང་། བོད་མིའི་སྒྲིག་འཛུགས་རྩ་མེད་བཏང་སོང་ཨ། དམངས་གཙོ་རྩ་མེད་བཏང་སོང་ཨ། དམངས་གཙོ་ནང་ལ་ཡ་དམངས་གཙོ་ཟེར་གྱི་སྒྲིག་འཛུགས་དེ་ཆགས་པ་ལ་ཨིན་ཇི་སྐད་ལ་ཕོམ་ཟེར་བ་འདི་འདྲའི་ཕོམ་ཅིག་དམངས་གཙོ་གི་ཕོམ་ཅིག་ཡོང་བ་ལ་ཀ་བ་གསུམ་དགོས་ཀྱི་ཡོད་རེད། ཇུ་ཌི་ཤི་རི་མང་པོ་ཡོད་པ་ལེ་ཇི་ལེ་ཊིབ་གསུམ་ཚང་དགོས་ཀྱི་ཡོད་རེད། འགྲོ་སྟངས་རེད་དེ། དེ་འདྲའི་གི་སློབ་སྦྱོང་ཁྱོན་ནས་མེད་མཁན་མི་ཅིག་ད་ཁ་བདེ་པོ་ད་བཤད་ནས་གང་ལྟར། སོ་སོ་གི་སྤུན་ཀྱག་གྲོངས་འགྲོ་མཁན་རོང་རྒྱ་ཨ་ད་གི་ད་མིང་འཁྱེར་ནས་ད་གང་ལྟར་ཞུ་བྱས་ཡིན་དང་སེམས་ཤུགས་ཡོད་དོ་ཡ་སྤྱི་འཐུས་སླེབས་ཀྱོག་ཅིག་རོ་གང་ལྟར་ལྐུགས་པ་ལྐུགས་རྐྱང་ཅིག་རེད་འདུག་བ། ངས་ནམ་རྒྱུན་ནས་ཞུ་གི་འདུག་བ། ལྷག་པར་དུ་དེ་རིང་གདན་ས་གསུམ་ལ་ཡ་ངས་ཞུ་དགོས་ཡ་དེ། ཅིག་དགེ་བཤེས་ལྷ་རམས་པ་ཡིན་སྟོང་ཁ་སེར་པོ་རེ་གོན་ཅིག་ཞུ་བྱས་ཡ་དེ། ད་སྤུས་ཚད་སྟོན་གི་འདུག་ད་ཟེར་རིང་ང་ཚོའི་གདན་ས་གསུམ་གྱི་ད། བྱས་ཙང་རྗེ་རིན་པོ་ཆེ་གིས་ད་གང་ལྟར་ཞབས་ནས་མར་ཞབས་འཐེན་གྱི་འདུག་ཞབས་འདྲེན་གྱི་འདུག་ད། རེད་བ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས། ཨ་ནི། ལྷ་རམས་ལ་ལྷ་རམས་ཟེར་ཏེ་མཚན་དེ་མཚན་གནས་དེ་ཡར་དཔེ་ཅིག་སླར་གསོ་གནང་ནས་ཞེ་པོ་ཅིག་དཔེ་དཔེ་ཨང་དང་གཉིས་སྤྲད་གནང་ཅིག་ཞེ་པོ་ཅིག་གནང་ཡོད། ལྷ་རམས་ཟེར་དགེ་བཤེས་ལྷ་རམས་པ་ཟེར་དེ་ལ་གོ་ཡོང་དུས་ནས་མི་གིས་དཔེ་བརྩི་འཇོག་བྱས་བཟོས་ཡོད་རེད་སྐབས་དེ་དུས། ད་མཐོང་ཟེར་མི་དེ་ཚོ་རིགས་དེ་གིས་ད་སྤྱི་ཚོགས་ནང་ལ་ད་ཡོང་ནས། ད་དེ་གིས་སོ་སོ་གི་ཕ་ཡུལ་གཅིག་པ་དེ་ཞེན་ཁོག་གི་ད་རུས་ནས་རེད་བ། ད་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས། ད་དོན་དག་ཡང་ཡིན་དེ་རྒྱལ་བ་རིན་པོ་ཆེ་གི་འཁྲིས་སུ་བསྡད་ནས་ཁ་ནས་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཉེ་བོ་ཡོད་མདོག་མདོག་ཞེ་པོ་དད་པ་ཡོད་མདོག་མདོག་བྱས་ད་གང་ལྟར། གཏོར་ཡ་དེ་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དམངས་གཙོའི་སྒྲིག་འཛུགས་གལ་ཆེན་པོ་དེ་ད་སྦོ་ལུག་བཅུག་སོང་ཨ། བ། འདི་སྲུང་སྐྱོབ་བྱེད་ལས་འགན་བྱེད་ཀྱི་ཡིན་ཟེར་ནས་རྐུབ་བཀྱག་སྒང་སླེབས་པ་རེད་བ་ཡི་གེ་གྲོས་ཚོགས་ནང་ལ། རེད་བ། ད་ག་སླེབས་སོང་ད། འབྲོང་བསད་པའི་མ་བྱན་འབྲོང་བསད་པའི་མ་བྱན་དར་ཆེན་རྔ་མ་དར་ཆེན་ལ་ལངས་ཡོང་གི་འདུག་བ། ད་ད་ལྟ་དམངས་གཙོ་ཡོད་ཟེར་གི་འདུག་བ། འདི་ཟམ་གདོང་རིན་པོ་ཆེ་ལ་ཁ་གཏད་བཅག་གི་ཡོད་རེད་པས། ཟམ་གདོང་རིན་པོ་ཆེ་བཤད་དེ་ནོར་རེད་པས། ཟམ་གདོང་རིན་པོ་ཆེ་གིས་བྷི་རེག་ཌའུན་གསུང་ཡ་དེ་བྷི་རེག་ཌའུན་མ་རེད་པས། ད་ག་ལ་ནོར་རེད་པས། ཁྱེད་རང་གསུང་ཟེར་ད་བྱས་ན་ཟམ་གདོང་རིན་པོ་ཆེ་གིས་ནོར་བ་རེད་པས། རེད་བ། སྐར་མ་ཡག་པོ་གནང་དང་བསམ་བློ་བཏང་དང་མི་མང་གིས་གཟིགས་དང་ངས་ཁྱེད་ཞུ་དགོས་ས་དེ། རེད་བ། སྔས་མ་ཡིན་ནའི་ཁོས་དངོས་གནས་དྲང་གནས་མི་མང་གིས་དཔེ་དང་བླངས་མ་བསྐུལ་དང་བླངས་བྱས་ནས་རྡོ་མཁར་ལ་ཡ་ཡི་གེ་དྷ་རམ་ས་ལ་ཡི་གེ་རྡོ་མཁར་ཚོགས་རྡོ་མཁར་ནང་ཚོགས་ཁང་ནང་ལ་དབུ་མའི་ལམ་གྱི་ཚོགས་ཆེན་ཚུགས། དེ་དུས་ཡང་ཁོ་གདན་ས་ག་ས་ག་ལ་ཁོས་ཡི་གེ་བཏང་ནས་དཔེ་འདི་དཔེ་རྫུན་མ་རེད་ཟེར་ཁོས་ག་ས་འདྲ་མ་འདྲ་མི་འདྲ་ཡི་གེ་བཏང་ནས་ཁོས་དེ་ལ་འགོག་རྐྱེན་བཟོས། དབུ་མའི་ལམ་ལ་གཉིས་བཟོས་ངས། ད་ཟམ་གདོང་རིན་པོ་ཆེ་དབུ་མའི་ལམ་བྱས་རྒྱལ་བ་ཁ་ཚ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་བྱས་ཁོ་དབུ་མའི་ལམ་ལོགས་ཀ་ལོགས་ཀ་བཟོས་ནས་ཁོས་གང་ལྟར་ཁ་བྲལ་བཏང་གི་འདུག་བ། བྱས་ཙང་ཁོས་དེ་འདྲ་བཤད་པའི་རྐྱེན་གྱིས་གང་ལྟར་ད་སྤྱི་འཐུས་གྲོས་ཚོགས་ནང་ལ་རེད་ད་གང་ལྟར། གོ་ཕན་བདེ་གིས་ད་ག་རང་བཤད་སོང་ཨ། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་མེད་ཅི་ཡིན་མེད། འདུག་བ། ད་སང་ཉིན་དེ་ག་རེ་བཤད་སོང་། འདི་བས་དབུ་མའི་ལམ་ལོགས་ཀ་ལོགས་ཀ་གཉིས་གཉིས་བཞག་འདི་བཟོ་མཁན་ཚང་མ་ཨ་འབྲུག་ཚེ་བརྟན་ཁྱེད་རང་ཚོ་རེད་བ། ཁོང་ཚོ་རེད་བ། འདི་སྤྱི་འཐུས་འདི་ཚོ་གྲས་རེད་བ། བྱས་ཙང་མི་ཐབས་ཆག་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཕན་མ་ཐོགས་མཁན་དགེ་བཤེས་ལྷ་རམས་པ་ཡིན། འདི་ཡི་དཔེ་དེ་རི་བོ་དགེ་ལྡན་པའི་གི་དཔེ་ད་དགོན་པ་གྲྭ་ཚང་ཁག་གི་དཔེ་སྐུ་ཚབ་བྱས་ནས་མིང་འཁྱེར་ནས་ཡོང་བྱས་མིང་ཆེན་པོ་ཅིག་འཁྱེར་ནས་ཡོང་ནས། ད་ག་རེ་བྱེད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་གཟིགས་དང་། ད་ལྟ་ཡི་དམངས་གཙོའི་ཀ་བ་གསུམ་ནང་ནས་ཀ་བ་གཅིག་གཏོར་བཤིག་བཏང་། དམངས་གཙོའི་སྒྲིག་འཛུགས་སྦོ་ལུག་བྱས་ནས་མི་མང་སེམས་རྩར་སླེབས་པའི་སྐབས་ལ་ད་མར་ཐོན་ནས་ཞུ་བའི་སྐབས་ད་ལྟ་བྱས་ཡོད་མདོག་མདོག་བཤད་ཀྱི་འདུག་བ། བ་ཞིག་ནས་རྙང་མ་རྒྱུན་མ་ཆད་པ་དེ་ཚོ་མི་དེ་ཚོ་གྲས་རེད་ད། ད་ལྟ་བར་ད་སྤྱི་ཚོགས་ནང་བསྡད་པ་དེ་ཚོ་གྲས། ད་མི་མང་གི་བསམ་བློ་བཏང་དགོས་ཡ་དེ་ཚོ་རེད། མི་དེ་ཚོའི་རིགས་དེ། མི་དེ་ཚོའི་རིགས་དེ་གི་མ་རབས་ཐ་ཤལ་གྱི་ལས་ཀ་དར་ཆ་གོན་ནས་ཧ་ལས་མི་འདུག་ཟེར་མཁན་རྒྱུ་མཚན་རེད། སྐད་རྒྱག་ཡ་དེ་རེད། སྐད་རྒྱབ་དགོས་ཡ་དེ། རེད་བ། ད་ནི་སྐད་ཆ་བཤད་ནུས་ཡ་ཅིག་འདུག་གས་ད་ག་ད་མི་དེ་གི། རེད་བ། ལྷག་པར་དུ་གདན་ས་ཁག་ནང་བཞུགས་མཁན་གྱི་ད་ག་ད་ལྷག་པར་འདི་ནི་མ་དགའ་ལྡན་ཁྲི་པ་ནས་བྱས་ནས་མ་ད་ག་འདི་གི་དེ་གི་དོ་སྣང་བྱེད་དགོས་ཡ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཅིག་དཔེ་བོད་མི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་བོད་མི་སྒྲིག་འཛུགས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྒེར་དོན་དག་མ་རེད་དེ། རེད་བ། ད་མཐོང་གི་འདུག་པས། གདན་ས་གསུམ་ནས་བཏང་བཞག་པ། རེད་བ། རི་བོ་དགེ་ལྡན་པའི་གི་སྐུ་ཚབ་ཡིན་ཟེར་མཁན་མི་གཅིག་གིས་ད་མར་ཐོན་ནས་བོད་མིའི་སྒྲིག་འཛུགས་སྦོ་ལུག་བཅུག་དམངས་གཙོ་གཏོར་བཤིག་བཏང་། ཀ་བ་གསུམ་གཅིག་གཏོར་བཤིག་བཏང་། འདི་འདྲའི་གཅིག་གི་ནང་ལག་པ་བསྡད་ནས་འོས་བླུག་མཁན་མི་གཅིག་གིས་ད་དུང་མར་ཐོན་རྗེས་ད་ག་རེ་བྱེད་ཀྱི་འདུག་སྲིད་སྐྱོང་གིས་ཉིན་ཞག་མི་སྒེར་ལྷོ་ཕྱོགས་ལ་ག་རེ་བཤད་སོང་། གདན་ས་ཁག་ནང་ལ་དྲི་བ་དྲིས་ལན་གཅིག་ལ་ཡ། རེད་བ། དོན་དག་ཡང་སྙིང་དེ་སྒེར་གྱི་འཁོན་འཛིན། རེད་བ། ཁ་མཆུ་ཨང་20་པ་ད་མང་པོ་ཅིག་གིས་ད་འཁོན་འཛིན་གྱི་སོ་སོ་གི་འདོད་པ་མ་འགྲུབ་ཙང་ཁ་མཆུ་ལ་གུ་ཤང་བཏང་དགོས་རེད་ཟེར། འདི་གི་ད་མཉམ་དུ་ད་ལག་འབྲེལ་ཞིག་འགྲོ་བསྡད་ཀྱི་འདུག་ངན་པ་ལག་འབྲེལ། ཕྱི་རྐྱང་ལག་འབྲེལ། འདི་གི་འདི་དངོས་གནས་དྲང་པོ་ཡིན་ད། ངས་དེ་རིང་འདི་སྐུར་པ་བཏབ་ཀྱི་མེད། དངོས་གནས་ཅིག་དགའ་ལྡན་ཁྲི་ཐོག་གང་ཞུ་ན་མི་འདུག་ད་གང་ལྟར་གདན་ས་གསུམ་གྱི་དངོས་གནས་མཁན་ལས་ཟུར་གཙོས་པའི་གཙོ་བོ་དགའ་ལྡན་ཁྲི་པ་རྣམ་པ་ཚོ་གིས་གཙོས་པའི་གི་ད་འགན་ཅིག་འཁྱེར་ཡས་དུས་ཚོད་ཅིག་སླེབས་ཤག་ཞེས་ངས་དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། རེད་བ། དེ་འདྲ་ཅིག་མ་བྱས་ན། ངས་རྟག་པར་ཞུ་ཡས་དེ་རེད། གཅིག་གིས་གསུང་ཆོས་གནང་དུས་དང་གཅིག་བརྟན་བཞུགས་ཕུལ་དགོས་དུས་ག་ཚ་ཚ་འུར་འུར། ཞེ་པོ་ཅིག་བས་ཅིག་མིག་ཆུ་འཛག་འཛག་ཨ་ནི་གཅིག་གིས་ག་སུ་རེད་ཅིག་མི་གི་མཎྜལ་ལྗགས་བཤད་དེ་ཚོ་རྫིག་པོ་ཞེ་པོ་ཅིག་སྐྱོར་ནས། ཁོ་ཚིག་སྐམ་པོ་སྐྱོར་བ་ཙམ་རང་ཡིན་གྱི་རེད་མ་གཏོགས་ཅིག་གིས་འདི་ལ་དངོས་གནས་དྲང་གནས་ཡ་མཚན་ཡ་ཅིག་དང་ངོ་ཚ་རེ་ག་མི་འདུག་འདི་ལ་དྲང་པོ་བཤད་དགོས་ར་ང་རང་སེམས་ནང་ལ་ཡ་རེད་བ། དངོས་གནས་ཅིག་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཅིག་བཙུགས་ནས་བོད་མི་བོད་བསྟན་པ་ཆབ་སྲིད་ལ་འགན་ཅིག་འཁྱེར་གྱི་ཡོད་ན་ད་འཁྱེར་རན་ཤག་སྤྱི་འཐུས་བཏང་ཡ། སྐུ་ཚབ་སྤྱི་འཐུས་བཏང་ཡ། ཅིག་མི་མང་གི་ཚབ། གདན་ས་གསུམ་གྱི་ཚབ་བཏང་ཡ། ད་འདི་ཚོ་རིགས་དེ། ཅིག་འགན་ཅིག་འཁྱེར་ནས་མི་ཡག་པོ་ཞིག་བཏང་དགོས་རེད་བ། ངས་ཁ་སང་ནས་ཞུ་ཡ་དེ་རེད། རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་འབྱིན་གྱི་འདུག་མི་དེ་ཚོའི་རིགས་དེ་གི། རེད་བ། གདན་ས་གསུམ་གྱི་ནང་ལ་ཡང་དངོས་གནས་ང་ཚོ་བོད་རིགས་ཀྱི་གཅིག་ག་ཚོད་རེད། ད་མི་གཅིག་དགོན་པའི་ནང་ལ་འཛུལ་ཡས་ལ་ཡ་ད་གང་ལྟར་ཅིག་སྣ་ཁུག་ཚིག་དགོས་ཡ་བཟོ་གི་འདུག་བ། མི་དེ་ཚོ་རིགས་དེ་གི་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་བསམ་གི། ངས་དེ་ཚོ་རེད་མ་འདུག་ཅེས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་རྨ་འབྱིན་དགོས་རེད་ད། རྗེ་རིན་པོ་ཆེ་བསྟན་པ་ལ་ཨ་ཅང་ཅང་། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ག་འདྲས་ཀྱི་སྐུ་ལས་བསྐྱོན་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་ཡ་སླར་གསོ་གནང་ཡ་ལ་བཙན་བྱོལ་ནང་ལ་ཕེབས་ནས་འདི་ང་ཚོ་ཤེས་དགོས་རེད་བ། རེད། ཅིག་ཨ་རོགས་ཁ་ཤས་ཅིག་གིས་ཅིག་ཕྱོགས་འགལ་གྱི་ད་སྨྱོ་ནས་ར་བཟི་ནས་བསྡད། དགོན་པའི་ནང་ལ་བསྡད། རེད་བ། ད་ཡ་ཁོ་དཔེ་ཆ་རྫིག་པོ་ཞེ་པོ་ཅིག་ལྟ། རེད་བ། སེམས་རྒྱུད་མ་དུལ་བའི་ཆེད་ནས་གང་ལྟར་ད་མཐོང་གི་འདུག་བ། བཏང་ཞེས་པའི་འདི་གི་གྲུབ་འབྲས་མཐོང་སོང་བ། ངས་ཁ་ཚིག་དང་པོ་ངས་ཞུས་ཚར་ཡིན། འདི་གཏོར་སོང་བ། བོད་མི་སྒྲིག་འཛུགས་མེད་པ་བཟོས་སོང་བ། རྒྱལ་བ་རིན་པོ་ཆེ་བཙུགས་ཡ་འདི་ད་འདི་རེད་བ། དོན་དག་འདི་ཟེར་དགོས་རེད་ངས་ཀྱི། རེད་བ། གང་ལྟར་སྐད་ཆ་ཡག་བཤད་རུང་མ་བཤད་རུང་། འདི་གི་གང་ལྟར་ལྡི་ལི་གི་ཆུ་སྒང་འདི་ཚོ་མཉམ་དུ་ལ་ལག་པ་སྦྱར་ནས་ད་བསྡད་ནས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་བཙུགས་བཞག་པའི་ཐུགས་སྨོན་མང་པོ་གནང་ནས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་དེ་ཡི་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོ་འདི་གི་དེ་འབོ་ལུག་ཅིག་གཏོར་མཁན་དེ་སུ་རེད་དོ། ད་ཟུག་གཟིགས་དང་། སྤྱི་འཐུས་གྲོས་ཚོགས་ནང་བསྡད་མཁན་དེ་ཕ་གི་གྲོས་ཚོགས་ནང་ད་རྒྱུན་ལས་བྱེད་མཁན་དེ་སུ་རེད་དོ། ག་ནས་ག་འདྲ་བྱེད་ཀྱི་འདུག་མི་མང་གིས་ལྟ་དང་། ངའི་སྐད་ཆ་འདི་ངས་དཀྲུག་ཤིང་རྒྱག་གི་འདུག་པས། དཀྲུག་ཤིང་རེད་འདུག་པས་འདི་གི་འདི། བདེན་དོན་རྡོ་རྗེ་བྲག་རི་ལྟ་ཀློག་ན་ཧ་གོ་རེད། ཆུ་བཞི་སྒང་དྲུག་ག་རེ་བྱས་ཡོད་རེད་སྔས་མ། འདི་གི་ཚང་མ་འདི་གི་ཆུ་བཞི་སྒང་དྲུག་རྐུབ་ནང་ལ་ཡ་འཛུལ་ནི་ག་འདྲ་འདི་གི་ད་བྱེད་ཀྱི་འདུག་ག་འཁྲབ་ཀྱི་འདུག་ག་སྤྱི་ཚོགས་ནང་ལ་ཡ། རེད་བ། འདི་གསལ་པོ་རེད། ངས་ཁ་སང་ནས་ཞུས་ཚར། སྤྱིར་བཏང་འདོད་དོན་ཚང་མ་ཞུ་གི་མེད། འདོད་དོན་ནང་ལ་དངོས་གནས་དྲང་གནས་ཧ་ལས་པའི་རྒྱལ་བ་རིན་པོ་ཆེ་ལ་ཡ་དཔེ་ད་བརྩི་བཀུར་ཞུ་མཁན་ཡོད་རེད། ཧ་ལས་པའི་གི་ད་དངོས་གནས་ང་ཚོ་དཔེ་ད་1962་ལོ་ལ་དངོས་གནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་ད་སླེབས་ཡོད་རེད། བསྡད་ཡོད་རེད། ད་འདི་ཚོ་དེང་སང་ད་མི་འདི་ཚོའི་རིགས་ཅིག་གིས་ཆུ་བཞི་སྒང་དྲུག་དང་འདྲ་མིན་འདི་ན་འཛུལ་ནས་གང་ལྟར་ཆོལ་ཁ་ཕྱོགས་འཐེན་གྱི་འདི་ན་འཛུལ་ནས་སྲིད་སྐྱོང་དང་ཁོ་རང་ཚོ་མཉམ་དུ་ཁ་བསྒྲིགས་ནས་ད་བོད་མི་སྒྲིག་འཛུགས་གཏོར་སོང་ཨ། དམངས་གཙོའི་ཀ་བ་གཏོར་སོང་ཨ། སྦོ་ལུག་བཅུག་སོང་ཨ། ད་དུང་ཡང་མར་ཐོན་བྱས་དེ་འདྲ་བཤད་ཡ་དེ་ངོ་མ་ཚ་བ་དཔེ་རེད་བ། འདི་དགེ་ལུགས་གཅིག་སྡུད་ཅིག་རེད་ད། རྒྱལ་བ་རིན་པོ་ཆེ་གིས་ད་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས། བཙུགས་གནང་བཞག་པའི་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོ་ཀ་བ་ཅིག་གཏོར་རུ་བཅག་སོང་ཨ། ཁྱེད་རང་ཚོ་བཅག་མཁན་ཁྱེད་རང་ཚོ་རེད་བ། རེད་བ། ད་དུང་ཟམ་གདོང་རིན་པོ་ཆེ་གིས་མར་འདི་ལ་འགྲེལ་བཤད་སྐྱོན་པ་ད་འདི་མ་རེད་མདོག་མདོག་བྱས་ནས་མར་ཐོན་ནས་བཤད་ཀྱི་ཡོད་རེད་བ། ད་དམངས་གཙོ་ཁྲ་ཐིང་ངེ་པས་དམངས་གཙོ་གསུམ་ཀ་བ་གསུམ་ཁྲ་ཐིང་ངེ་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ་ད། ཁྲ་ཐིང་ངེ་བསྡད་ཡོད་ན་ཟམ་གདོང་རིན་པོ་ཆེ་མར་ཕེབས་འདི་ག་རེ་བྱས་ནས་གསུང་དགོས་ཡ་ཆགས་པ་རེད། པད་མ་འབྱུང་གནས་ག་རེ་བྱས་ནས་དགོངས་པ་ཞུ་དགོས་ཡ་ཆགས་པ་རེད། རེད་བ་ད། གནོང་ཟེར་མཁན་ཡོད་དུས་ག་ལ་མར་ཐོན་ནས་ད་ཨ་འབྲུག་ཚེ་བརྟན་མར་ཐོན་ཅིག་ད་ཁ་ནས་མར་ཐོན་ཡོང་གི་འདུག་བ། ལུས་ཡོང་གི་འདུག་བ་ད། གནོང་ཡོད་པའི་རྟགས་རེད་བ། སོ་སོ་གིས་བྱས་པ་དེ་གནོང་ཡོད་པའི་རྟགས་རེད་བ་ད། འཕྲལ་དུ་དགོངས་པ་ཞུ་དགོས་རེད་མི་དེ་ཚོ་རིགས་དེ། སྤྱི་འཐུས་ནང་བསྡད་ཡས་ཀྱི་རྩ་མ་རེད། ཁྱེད་རང་ཚོ་གྲས་བྱེད་སྟངས་ཅིག་ཡོད་རེད་བ། རུས་ནི་ཆོལ་ཁ་གི་རུས་སྨྱོ་བསྡད་ཡོད་རེད་ད། ཆོལ་ཁ་གི་གཟི་ནི་སྨྱོ་ནས། གོན་ཡ་ལུས་ལ་ཡ་སྟོན་པའི་ན་བཟའ་གྲྭ་ཆས་ཅིག་གོན་བསྡད་ཡོད་རེད་བ། དགེ་བཤེས་ལྷ་རམས་པའི་མིང་ཅིག་འཁྱེར་བསྡད་ཡོད་རེད། རྩ་ནས་མ་རེད། འདི་སྤྱི་ཚོགས་ནང་ལ་ཡ་འདི་ཚོ་རེད་དུག་རེད་མི་འདི་ཚོ་རིགས་དེ། ཧ་གོ་སོང་ངས། དགེ་བཤེས་ལྷ་རམས་པའི་གི་མིང་ཅན་བཟོ་མཁན། རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་འབྱིན་མཁན། སྤྱིར་སངས་རྒྱས་བསྟན་པ་ལ་རྨ་འབྱིན་མཁན། ཧ་གོ་སོང་ཨ། འདི་ཚོ་བོད་མི་གི་དཔེ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་འདི་ག་འདི་ལ་གང་ལྟར་དུག་བཏབ་མཁན་གྲས་རེད་མི་འདི་ཚོ་རིགས་དེ། འདི་ང་ཚོ་མི་མང་གིས་མཁྱེན་དགོས་རེད། ང་ཚོའི་གྲྭ་ཆས་གྱོན་ག་ཅིག་ཡག་ཤག་ལག་པ་ཐལ་མོ་སྦྱར་ག་ཅིག་ལག་པ་ཐལ་མོ་སྦྱར་ས་མ་རེད། མི་དེ་ཚོ་རེད་བདུད་རེད་ད། བསམ་བློ་ཡག་པོ་བཏང་ན་བདུད་རང་རེད། བདུད་ཡིན་པའི་རྒྱུ་མཚན་དེ་བོད་བསྟན་པ་ཆབ་སྲིད་ལས་ཀ་བྱེད་སྟངས་ལ་གནོད་པ་རེད་མི་དེ་ཚོ་གྲས་ཀྱི། འོ་ངས་དེ་རིང་འདི་གསལ་པོ་ཞུ་གི་ཡོད་རེད་བ། ངས་ཚོར་བ་རྣོན་པོའི་ཐོག་ནས་ངས་ཞུ་གི་ཡོད། དེ་ག་དེ་རེད་བ། ད་མི་མང་ཟེར་མཁན་དེ་གི་འདུག་དཔྱད་པ་གནང་། ད་དུང་ཨ་འབྲུག་ཚེ་བརྟན་གྱིས་དེ་འདྲའི་བཤད་ཡོད་མ་དོན་ཅིག་བཤད་ནུས་པ་དེ། ད་ཁོ་རང་ངོ་མ་ཚ་བ་ཡག་པོ་རེད། ད་ལྟ་ཟམ་གདོང་རིན་པོ་ཆེ་ལ་ཁ་གཏད་བཅག་ག་འགྲོ་གི་ཡོད་རེད་བ། དོན་དག་ཡིན་གྱི་དེ་ཟམ་གདོང་རིན་པོ་ཆེ་གི་དབུ་མའི་ལམ་ཅིག་དང་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཅིག་ལོགས་ཀ་ཅིག་བཟོ་གི་ཡོད་རེད་བ། འདི་བར་ལ་ད་སྲིད་སྐྱོང་གི་དབུ་མའི་ལམ་ཅིག་འཁྱེར་ཡོང་གི་འདུག་བ། དེང་སང་ཁྱོད་ཚོའི་ཁ་ལ་ཡ། འདུག་དཀྲུག་ཤིང་ཁོ་རང་རྒྱབ་ནས་དཀྲུག་ནས་ནང་ལོགས་ལ་ད། ང་ལ་བཤད་མང་པོ་ཡོད། ངས་བང་ཆེན་འདི་གའི་མ་འོངས་པ་ལ་ཁྱེད་རང་ཚོའི་གྲས་དེ་ངས་བང་ཆེན་ལོ་རྒྱུས་ནང་ལ་འཁོད་ཡག་གི་ངས་མིང་ཅིག་ངས་ཁ་ད་བཞག་གི་རེད། ཁྱེད་རང་ཚོའི་གྲས་མཁྱེན་སོང་ཨ། འོ་ཁྱོད་ཚོ་རྐུབ་བཀྱག་ཅིག་སྒང་བསྡད་ནས་ད་ཟ་ག་ཡོང་ཅིག་གང་ལྟར་ད་ཟ་ནས་ལས་ཀ་བྱེད་ཡ་དེ་ལྟ་མཁན་དམ་བཅའ་བཞེས། མཆོག་གསུམ་དཔང་དུ་མནའ་གན་བཞེས་ནས་རེད་བ། ལུས་ལ་གྲྭ་ཆས་ཤིག་གོན། མཆོག་གསུམ་དཔང་དུ་བཙུགས་ནས་མནའ་སྐྱེལ་ནས་ལས་ཀ་བྱེད་ཡ་ཁོ་མ་བིན་བྱས། རེད་བ། ཕྱི་རྐྱང་ལག་འབྲེལ་བྱས། ངན་པ་ལག་འབྲེལ་བྱས་ནས་ལས་ཀ་བྱེད་བྱེད་ཀྱི་འདུག་བ། ཁྱེད་རང་ཚོ་བྱེད་སྟངས་དེ། འོ་དུ་གཟིགས་རོགས་གནང་། ལྷག་པར་དུ་དགེ་འདུན་དམངས་ཀྱི། གདན་ས་གསུམ་གྱི་དགེ་འདུན་དམངས་ཀྱིས་གཟིགས་རོགས་གནང་། སོ་སོ་གིས་བཏང་བཞག་པའི་སྐུ་ཚབ་མི་དེ་འདྲ་ཞིག་འདུག་ད་ག་འདྲས་རེད་བསམ་བློ་བཏང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཅིག་ཡོད་ན། བོད་བསྟན་པ་ཆབ་སྲིད་ལ་ཤ་ཚ་ཅིག་ཡོད་ན། ད་བསམ་བློ་བཏང་ཡ་དུས་ཚོད་ཞིག་སླེབས་ཤག་མི་དེ་ཚོ་རིགས་ཁ་ནས་ག་རེ་བཤད་ཡོང་གི་འདུག་རེད་བ། ད་དོན་དག་ཡང་ཡིན་དུས་ཟམ་གདོང་རིན་པོ་ཆེ་ལ་ཁ་གཏད་བཅག་ག་ཡོང་གི་རེད་བ། མི་དེ་ཚོ་རིགས་མར་ཐོན་བྱས་སྐད་ཆ་འདི་རེད་བ། ཁོ་ནད་མ་རྒྱག་ནས་མར་ཐོན་པ་རེད་བ་ད། ཕོ་ཁྱོ་ག་ཡིན་ན་པད་མ་འབྱུང་གནས་འདྲ་བོ་བྱས་པར་དགོངས་པ་ཞུ་དགོས་རེད་མ། མཁྱེན་སོང་ངས། ཨོ། ལུས་ལ་གྲྭ་ཆས་ཅིག་གོན། གནང་སྟངས་དེ་འདྲ་རྩ་ནས་མ་རེད། ཞབས་འདྲེན་རེད་འདི་གའི་བྱེད་སྟངས་དེ། ཨོ་འདི་ངས་དེ་འདྲ་དེ་མཚམས་བཞག་གི་ཡིན། ཨ་ནི་ངས་མ་འོངས་པ་ལ་བཅར་ནས་ཡང་སྐྱར་ག་ལེ་བྱས་ནས་མ་འདི་གའི་དེ་ངས་རབ་དང་རིམ་པ་བྱས་ནས་མི་འདི་གའི་དེ་ག་རེ་བྱས་འདུག་རེད་བ། སྔ་ཕྱི་བར་གསུམ་ག་རེ་བྱེད་ཀྱི་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་ག་འདྲས་སུ་སྨྱོ་བསྡད་འདུག་ཨོ་སྨྱོ་སྟངས་འདི་གའི་དེ་ཤེས་དགོས་རེད་བ། རིག་ཚོད་མ་ཟིན་པ་མི་རེད། མི་དེ་ཚོ་རིགས་དེ་རེད་བ། མི་མང་གིས་ཡག་པོ་གཟིགས་རོགས་གནང་། ཨོ་ད་ངས་རིང་པོ་རུ་བྱས་སོང་། ཡང་ངས་མ་འོངས་པ་ལ་ག་ལེ་བཅར་ནས་ཞུ་ཆོག་པ་ཞིག་བཀའ་དྲིན་ཆེ།